དཔལ་ལྡན་སྲིད་སྐྱོང་མཆོག་དང་ཕྱི་དྲིལ་དྲུང་ཆེ་རྣམ་གཉིས། ཨ་ནི་འདི་གར་ཕེབས་པའི་ད་ང་ཚོ་གི་འགྲེམས་སྟོན་གསར་པའི་ལས་གཞི་དང་འབྲེལ་བའི་ཁྱད་ལས་པ་རྣམ་པ། ཨ་ནི་གསར་འགོད་པ་ཚང་མ་ལ་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ལྟའི་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་གསར་པ་བཙུགས་དགོས་ཀྱི་རྒྱུ་མཚན་དུ་ཞུ་བ་ཡིན་ན། ད་ལྟ་ང་ཚོ་ད་ཡོད་འགྲེམས་སྟོན་ཁང་དེ་ས་ཆ་ཆུང་ཆུང་ཞིག་བྱས། དེའི་ནང་ལ་ང་ཚོའི་གི་གནས་ཚུལ་མང་པོ་ཅིག་ཚང་མ་ཅིག་ང་ཚོས་གི་མར་སྤྱན་འབུལ་ཞུ་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་འདས་པའི་གི་ད་ཅིག་བོད་ནང་ལོགས་ནས་གནས་ཚུལ་མང་པོ་ཅིག་མར་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་དེ་དེ་བཞིན་ད་ད་ལྟ་དེ་རྡ་རམ་ས་ལ་ལ་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། ཨ་ནི་ང་ཚོ་གི་བོད་པའི་གི་གནད་དོན་དེ་གང་མང་མང་ཁྱབ་བསྒྲགས་ཞུ་ཐུབ་ཡས་དང་། བོད་དོན་དྲིལ་བསྒྲགས་གང་མང་མང་ཡོང་ཐུབ་ཡས་ལ་དམིགས་ནས་ད་ང་ཚོ་ད་ལྟ་འགྲེམས་སྟོན་ཁང་གསར་པ་དེ་ལས་གཞི་དེ་བརྩམས་པ་རེད། དེའི་ནང་ལོགས་ད་ལྟ་ཕ་གིར་ཡོད་པའི་གི་འགྲེམས་སྟོན་ཁང་གི་ནང་ད་ཡོད་ཀྱི་འགྲེམས་སྟོན་ཁང་ནང་ལ་ཡོད་པའི་བརྗོད་གཞི་དེ་ལས་རྒྱ་ཆེ་ཅིག་ང་ཚོས་ཀྱི་ཕ་གིའི་ནང་འགྲེམས་སྟོན་ཁང་སྒྲིག་གཤོམ་ཞུས་བྱས་ནས། འགྲེམས་སྟོན་ཁང་ནང་ཕེབས་མཁན་དེ་ཚོས་ཀྱི་ཨ་ནི་འགྲེམས་སྟོན་ཁང་ནང་ཕེབས་པ་དང་ཨ་ནི་བོད་པའི་གནད་དོན་ཆ་ཚང་བ་ཅིག་མཁྱེན་ཐུབ་ཡས་དང་རྟོགས་ཐུབ་ཡས་དང་། འདི་ཕེབས་པ་ཙམ་མ་ཡིན་པ་འདི་རྒྱབ་སྐྱོར་ལ་ང་ཚོས་ཀྱི་བསྐྲུན་ཐུབ་ཡས་ཀྱི་ད་འབད་བརྩོན་དམིགས་ནས་ད་ང་ཚོས་ཀྱི་ད་རེས་འགྲེམས་སྟོན་ཁང་ལས་གཞི་འདི་གསར་འཛུགས་ཞུ་གི་ཡོད་རེད། ང་ཚོས་ཀྱི་བོད་པའི་ལོ་རྒྱུས་དང་བོད་པའི་དེང་སང་གི་འཚོ་བའི་གནས་སྟངས་དང་དེ་ཚོ་འབྲེལ་བའི་དངོས་རྫས་མང་པོ་ཞིག་ང་ཚོས་མཁོ་སྒྲུབ་ཞུས་དང་ཞུ་བཞིན་པ་བཞིན། ད་ལྟ་ཟླ་བ་གཅིག་གི་གོང་ལ་ང་ཚོ་ཀ་ཐོག་སྒང་གསུམ་བཅར་བྱས་ནས་བོད་ནས་ད་ལྟ་རྡོ་རྗེ་གླིང་དང་ཀ་བློན་སྦུག་ནས་ཅ་ལག་ཞལ་འདེབས་གནང་མཁན་མང་པོ་ཞེ་པོ་ཅིག་བྱུང་སོང་། ད་དེ་ང་ཚོས་ད་ལྟ་བཀའ་ཤག་གི་བཀའ་འཁྲོལ་ཞུས་བྱས་ནས་གཞིས་ཆགས་ཁག་ལ་མང་པོ་གསལ་བསྒྲགས་ཕུལ་ཡོད་རེད། དེ་ནས་ད་གང་ང་ད་ལྟ་གསར་འགོད་ལྷན་ཚོགས་དེ་གོ་སྐབས་ཞུས་བྱས་ནས་བོད་མི་ཚོ་གིས་ད་ང་ཚོའི་ད་ལྟའི་འགྲེམས་སྟོན་ཁང་དེ་སྤྱིར་བཏང་ད་ཅིག་གོ་སྒྲིག་ཞུ་མཁན་ད་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་གནང་བསྡད་ཀྱི་ཡོད་རེད་དེ། ད་འགྲེམས་སྟོན་ཁང་དེ་བོད་མི་ཚང་མས་ཀྱི་འགྲེམས་སྟོན་ཁང་ཤར་ཐུབ་ཡས་ལ་བསྐྲུན་ཐུབ་ཡས་ལ་བོད་མི་ངོ་རེ་ངོ་རེ་ནས་ད་ཅ་ལག་དང་དངོས་རྫས་དང་ད་རྒྱུ་ཆ་ག་རེ་ཡོད་པ་ཡིན་ནའི་ང་ཚོ་ལ་ཞལ་འདེབས་གནང་རོགས་གནང་ཞུ་ཡས་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ལ་ད་ལྟ་ང་ཚོས་ཀྱི་བོད་ཀྱི་འགྲེམས་སྟོན་ཁང་གི་ལས་གཞི་དང་འབྲེལ་བའི་གི་ང་ཚོས་ཀྱི་ད་ཆ་དེབ་ཆུང་ཅིག་པར་སྐྲུན་ཞུས་ཡོད། དེ་ཅིག་དབུ་འབྱེད་གནང་རོགས་གནང་ཞུ་ཡས་ཡིན། ཚང་མ་རེ་རེ་ཡིན་ནམ། མཉམ་དུ་ཡིན་པ། དགོངས་ཞུ་ནོར་མ་སོང་། བོད་ཀྱི་འགྲེམས་སྟོན་ཁང་གི་ཆེད་དུ་ད་ང་ཚོས་ཀྱི་གོ་རྟོགས་དང་ཁྱབ་སྤེལ་ཞུ་ཡའི་ཆེད་དུ་ང་ཚོས་ཀྱི་ཊི་ཤར་ཅིག་གསར་སྐྲུན་ཞུས་ཡོད་པ་དེ་ཅིག་དཀར་པོ་དེ་ངས་བྱས། ནག་པོ་དེ་གཞན་པ་ཞིག་གནང་རོགས། ད་ལྟ་ངེད་ཀྱིས་གསལ་བསྒྲགས་བྱེད་ཡ་གལ་ཆེན་པོ་ཞིག་འདུག་རྩ་བའི་བཀྲ་འཕེལ་ལགས་གསུངས་པ་ནང་བཞིན་ང་ཚོ་འགྲེམས་སྟོན་གསར་པའི་ནང་ལ་གཏན་འཇགས་བརྗོད་གཞི་ཁག་ལ་གནད་དོན་མ་འདྲ་11་ད་བོད་ལོ་རྒྱུས་ནས་ཕྱིན་ནས་བཙན་འཛུལ། དེ་ནང་བཞིན་དེང་དུས་ཀྱི་དེང་རབས་ཀྱི་བོད། དེ་ནང་བཞིན་མནར་གཅོད། ཁོར་ཡུག་བཙན་བྱོལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ནང་བཞིན་བོད་ནང་ད་ཞི་རྒོལ་དང་དེ་མུ་མཐུད་ནས་གནང་བསྡད་ཡོད་པ་འདིའི་སྟེང་ལ་ང་ཚོ་གཏན་འཇགས་བརྗོད་གཞི་ཁག་མ་འདྲ་ཆགས་བསྡད་ཡོད་རེད། དེ་ནང་ནས་གཏན་འཇགས་བརྗོད་གཞི་གལ་ཆེ་ཤོས་ཅིག་ག་རེ་འདུག་ལབ་ན་དྲན་གསོ་གནང་ཡ་དེ་རེད་ཤག་ང་ཚོ་བོད་ཀྱི་འགྲེམས་སྟོན་གསར་པ་འདི་དྲན་གསོ་གི་འགྲེམས་སྟོན་གལ་ཆེན་པོ་ཆགས་ཡ་རེད་ཤག་ཨིན་སྐད་ནང་ལ་ཡིན་ན་Memorial Project། འདི་དཔེ་མ་སྲིད་གལ་ཆེན་པོ་ཆགས་ཡ་རེད་ཤག་གང་ཟེར་བོད་ཀྱི་ལོ་རྒྱུས་དེ་ཡོང་དུས་ང་ཚོ་དྲན་གསོ་བྱེད་ཡ་མང་པོ་ཞེ་པོ་ཅིག་འདུག་ལྷག་པར་དུ་དྲན་གསོ་བྱེད་ཡ་ནང་ནས་གཙོ་ཆེ་ཤོས་འདི་བོད་མི་ས་ཡ་གཅིག་དང་འབུམ་གཉིས་འདས་གྲོངས་སུ་ཕྱིན་པ་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་རྒྱལ་གཅེས་བོད་མི་ས་ཡ་གཅིག་དང་འབུམ་གཉིས་འདི་ང་ཚོ་དྲན་གསོ་བྱེད་ཡ་འདི་ང་ཚོ་ད་ལྟའི་མི་རིགས་ཀྱི་མི་རབས་ལབ་དགོས་རེད། ང་ཚོའི་གི་ལས་འགན་ཅིག་ཆགས་ཀྱི་ཡོད་རེད། བོད་མི་ཡིན་པའི་ཆ་ནས། ལྷག་པར་དུ་ང་ཚོ་སྒྲིག་འཛུགས་ངོས་ནས་དང་འགྲེམས་སྟོན་འདིའི་བརྒྱུད་རིམ་ཐོག་ནས་ཁོ་རང་ཚོ་དྲན་གསོ་འདི་གང་ཐུབ་ཐུབ་ཚད་མཐོ་བོ་ངོས་ནས་དྲན་གསོ་བྱེད་ཐུབ་ཡ། སྒྱུ་རྩལ་བརྒྱུད་ནས་དང་དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་བཏང་པ་དང་དེ་འདྲའི་ཐོག་ནས་དྲན་གསོ་བྱེད་ཐུབ་ཡ་གལ་ཆེན་པོ་ཡོད་དུས། ད་རིང་འདིའི་གི་བརྗོད་གཞི་འདིའི་ཐོག་ལ་ང་ཚོའི་གི་ནང་དོན་བཀོད་སྒྲིག་ཡིན་པ་ཡིན་ནའི་རེད། ཁྱད་ལས་པ་རྩ་བ་ཉིད་ནས་གླ་ཡོད་མ་རེད། འདི་བོད་མི་རང་ནས་ཡ་བསམ་ཚུལ་ཡིན་ནའི་རེད། དགོངས་འཆར་ཡིན་ནའི་རེད། ནང་དོན་ཡིན་ནའི་རེད། འདི་བཀོད་སྒྲིག་འདི་བོད་མི་རང་ནས་ཡར་སླེབས་པ་ཡིན་ན་ཟེར་ལ། ད་འདི་ལ་ཡང་ང་ཚོའི་གི་གྲོས་བསྡུར་མང་པོ་བྱས་བྱས་བོད་མི་ཙམ་མ་རེད། ད་བོད་དོན་ལ་དབྱིངས་ཡོད་མཁན། དོ་དབྱིངས་ཡོད་མཁན། ཤ་ཚ་ཡོད་མཁན། ཚང་མ་ལ་ད་ང་ཚོ་གང་ལྟར་རྒྱ་ཁྱབ་ཀྱི་འགྲན་བསྡུར་ཅིག་ད་རིང་མར་གསལ་བསྒྲགས་ཞུ་གི་ཡོད། Open Competition ཞུ་གི་རེད་བ། དེའི་ནང་ལོགས་ལ་བོད་མི་ས་ཡ་གཅིག་དང་འབུམ་གཉིས་དྲན་གསོ་བྱེད་ཡས་ཀྱི་ཨིན་སྐད་ནང་ལ་ཡིན་ན་Martyrs Memorial Project ལབ་ནས་དེ་ང་ཚོ་དེ་རིང་གསལ་བསྒྲགས་ཞུས་བྱས། འདི་ལ་ང་ཚོ་དངུལ་འབོར་རྒྱ་གར་སྒོར་མོ་100000་མར་གསལ་བསྒྲགས་ཞུ་གི་ཡོད། ད་འདི་ད་རིང་ཟླ་བ་དང་པོའི་ཚེས་12་ནས་གསལ་བསྒྲགས་བསྐྱངས་པ་ནས་བཟུང་ནས། 2018་ལོ་སྤྱི་ཟླ་གསུམ་པའི་ཚེས་10་ལ་འདི་གི་ནང་དོན་ འདི་ཡིན་པ་ཡིན་ནའི་རེད། ད་ད་ལྟ་གོ་དོན་ལབ་ཀྱི་ཡོད་པ་ཡིན་ནའི་རེད། དབྱིན་སྐད་ནང་ལ་ཡིན་ན་concept brief། འདི་ཅིག་ཡ་མང་ཚོགས་ནས་ཡར་སླེབས་ཡ་ཅིག་ང་ཚོས་ཀྱི་འདུག་སེ་འབད་བརྩོན་བྱེད་ཀྱི་ཡོད། སོང་ཙང་ད་ད་རེས་བརྒྱུད་ལམ་འདིའི་བརྒྱུད་ནས་ང་ཚོ་Martyrs Memorial Project གི་open competition འདི་བོད་པ་དང་བོད་པ་མ་ཡིན་པ་Tibetans non-Tibetans གཉིས་ཆ་ལ་མར་གསལ་བསྒྲགས་བསྐྱངས་པའི་ཐོག་ནས་ཚང་མས་གང་ཐུབ་ཅི་ཐུབ་ཀྱིས་མཉམ་ཞུགས་གནང་ཡ་གི་རེ་བ་ཞིག་རྒྱག་གི་ཡོད། དཔལ་ལྡན་སྲིད་སྐྱོང་མཆོག་དང་ཕྱག་སྦྲེལ་ཟླ་སྒྲོན་ལགས། འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་དབུས་པའི་ཨ་ནི་གསར་འགོད་པ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ད་ལྟ་ངས་མར་གསལ་བསྒྲགས་ཞུ་ཡ་དེ། ད་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཟེར་ནའི་རེད། ད་གང་ཅི་བོད་ཀྱི་འགྲེམས་སྟོན་ཁང་དེ་རྒྱལ་སྤྱིའི་ནང་ལ་ཡ་མཚན་ལྡན་ཅིག་ཡོང་ཡག་གི་ཐོག་ལ་ཡ་ད་འཆར་གཞི་འདུག་བཀོད་གནང་གི་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་བར་ལ་ཡ་ང་ཚོ་འགྲེམས་སྟོན་ཁང་ལ་ཡ་ཕྱག་ལས་གནང་མཁན་ཚང་མ་ཨ་ནི་འགྲེམས་སྟོན་དང་འབྲེལ་བའི་གི་སློབ་སྦྱོང་དང་ཉམས་མྱོང་དང་ད་ནང་བཞིན་གྱི་སྦྱོང་བརྡར་མེད་པ་ཡིན་པའི་ཆ་ནས་དཀའ་ངལ་ཅིག་རང་བཞིན་འཕྲད་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ད་ཅིག་ག་སོགས་ལས་བྱེད་གསོ་སྐྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་གང་ཅི་རྒྱལ་སྤྱིའི་གི་མཚན་ལྡན་ཨ་ནི་འགྲེམས་སྟོན་ཁང་ཅིག་ཡོང་ཡ་ལ་ཡ་ཨ་ནི་ལས་བྱེད་ཨ་ནི་སྦྱོང་བརྡར་ཡོད་པ་དང་ཨ་ནི་ཤེས་ཡོན་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་འགྲེམས་སྟོན་ཁང་ནས་ད་ད་ལྟ་ལས་འཆར་ཅིག་འདུག་སེ་བྱས་བྱས་གཏན་འབེབས་གནང་ཡོད་རེད། ཕྱག་དངུལ་འབུམ་2ཅིག་ཟུར་བཅད་གནང་བྱས་བྱས། དེ་ད་འདི་ད་བོད་རིགས་ཨ་ནི་འགྲེམས་སྟོན་དང་འབྲེལ་བའི་གི་སློབ་སྦྱོང་གནང་མཁན་ཡོད་པ་དང་དོ་སྣང་ཡོད་པ་དེ་འདྲ་ལ་ཡ་ད་ང་ཚོའི་MA གི་MA ཟེར་ནའི་རེད། ད་རབ་འབྱམས་པ་དེའི་གི་ག་རེ་ཟེར་ད་གནས་ཚད་དེའི་ཐོག་ལ་ཡ་ད་གང་ཅི་དུ་སློབ་ཡོན་ཅིག་མར་གསལ་བསྒྲགས་ཞུ་གི་ཡོད། ད་འདི་ལོ་2ཀྱི་ག་རེ་ཟེར་MA གི་ཌི་གི་རི་དེ་ད་གང་ཅི་འགྲེམས་སྟོན་འབྲེལ་བའི་གི་སློབ་སྦྱོང་གནང་ཡ་དུ་གསལ་བསྒྲགས་ཞུ་གི་ཡོད། དེ་ད་འདི་རྣམ་པ་ཚང་མས་གི་ག་རེ་ཟེར་ང་ཚོ་བོད་རིགས་དོ་སྣང་ཡོད་པ་དང་ཨ་ནི་འགྲེམས་སྟོན་བྱེད་མཁན་གྱི་ཐོག་འགྲེམས་སྟོན་ཐོག་ལ་ཡང་དོ་སྣང་ཡོད་མཁན་དབྱིངས་ཡོད་མཁན་དེ་འདྲ་ཡོད་ན་གསལ་བསྒྲགས་རྒྱ་གང་ཅི་གནང་རོགས་གནང་ཞུ་གི་ཡིན། ད་དྲིལ་བསྒྲགས་ལས་ཁུངས་དང་འབྲེལ་བ་ཐད་ཀར་འབྲེལ་བ་ག་རེ་ཡོད་རེད་ཟེར་ན། ཨ་ནི་བོད་དོན་ཐོག་ནས་གོ་རྟོགས་སྤེལ་ཡ་དེ་རེད། ཨ་ནི་རྒྱབ་སྐྱོར་འཚོལ་ཡ་དེ་རེད། དེ་ཡིན་དུས་སྐབས་ལ་ཨ་ནི་སྤྱི་ཚོགས་སྤྱི་ཡོངས་ནང་ལ་འཛམ་གླིང་སྤྱི་ཡོངས་ནང་ལ་ཨ་ནི་བོད་དོན་སྐོར་ལ་ཤ་ཞེན་ཡོད་རེད་ཟེར་ན་ཤ་ཞེན་ཧ་ལས་པའི་ཆེན་པོ་ཞེ་དྲག་རེད། རྒྱ་གར་ནང་ལ་རེད། འཛམ་གླིང་སྤྱི་ཡོངས་ནང་ལ། ཡིན་ན་ཡང་ཉེ་བའི་ཆ་ནས་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་གཙོས་པའི་བོད་མི་ནང་ལ་བོད་དོན་སྒང་ལ་རྒྱབ་སྐྱོར་བྱེད་མཁན་དངོས་སུ་མང་རུ་འགྲོ་གི་ཡོད་རེད། ཉུང་རུ་འགྲོ་གི་ཡོད་རེད་ཞེས་བྱས་བགྲོ་གླེང་ཅིག་འགྲོ་དང་འགྲོ་བཞིན་པ་རེད། ད་དེ་ཚོ་ཞིབ་འཇུག་བྱས་ཡོང་དུས་སྒང་ལ་རྒྱུ་མཚན་གཅིག་ག་རེ་འདུག་ཟེར་ན། བོད་དོན་སྒང་ལ་ཤ་ཞེན་ཡོད་པ་གཅིག་ལ་རྒྱབ་སྐྱོར་ཐོབ་ཡ་ཆེད་དུ་ག་རེ་བྱེད་དགོས་འདུག་ཟེར་ན་གོ་རྟོགས་སྤེལ་དགོས་ཀྱི་འདུག་བོད་ག་འདྲ་རེད། གོང་ས་མཆོག་འཛམ་གླིང་སྤྱི་ཡོངས་ན་སྙན་གྲགས་ཆེ་བ། བོད་ལ་གདུག་རྩུབ་བཏང་གི་ཡོད་པ་ཧ་གོ་བ་བྱས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་གནས་སྟངས་ཡིན་ནའི་ཧ་གོ་བ་བྱས། ཡིན་ན་ཡང་རྒྱབ་སྐྱོར་རག་ཡ་ཆེད་དུ་ཨ་ནི་ད་ལྟའི་གནས་སྟངས་ཨ་ནི་བོད་ཀྱི་ལོ་རྒྱུས་ཆ་ཚང་བ་ཞིག་ད་གོ་རྟོགས་སྤེལ་ཤིན་ཏུ་གལ་ཆེན་པོ་རེད་ཤག་འདི་ཡོང་དུས་སྒང་ལ་ང་ཚོ་ལོ་60དང་དེའི་སྔོན་ད་ལོ་སྟོང་ཕྲག་གི་ལོ་རྒྱུས་འདི་གའི་ཚང་མ་ཨ་ནི་ང་ཚོ་འགྲེལ་བཤད་རྒྱབ་གར་འགྲོ་ཡོང་དུས་སྒང་ལ་དཀའ་ལས་ཁག་པོ་ཆགས་ཡོང་གི་རེད། དེ་ང་ཚོ་སྐུ་མགྲོན་མང་པོ་ཞེ་དྲག་ཕེབས་ཀྱི་ཡོད་རེད། སྐུ་མགྲོན་མང་པོ་ཞིག་ཕེབས་ཏེ་མཚམས་མཚམས་གནད་ཡོད་མི་སྣ་ཕེབས་ཚར་བའི་གཞུག་གུ་ལ་ད་ང་ཐུག་པའི་སྐབས་ལ་ག་རེ་ཟེར་དགོས་ཟེར་ན། ད་ཁྱེད་རང་ང་ལ་ཨ་ནི་བོད་སྐོར་ནས་ལོ་རྒྱུས་ཏོག་ཙམ་འགྲེལ་བཤད་རྒྱག་རོགས་བྱེད་ད། ད་ལྟའི་གནས་སྟངས་ག་རེ་རེད། བོད་མིའི་སྒྲིག་འཛུགས་ག་རེ་གནང་གི་ཡོད་རེད་ཞེས་བྱས་ནས་བཀའ་འདྲི་གནང་གི་འདུག་བཀའ་འདྲི་གནང་ཡོང་དུས་སྒང་ལ་ད་སྐར་མ་15ལས་དུས་ཚོད་ཡོད་མ་རེད། ད་འདི་ནང་ལ་ད་ཁོ་རང་ལ་ང་ཚོ་ལས་དོན་དང་འབྲེལ་བའི་བཀའ་མོལ་གཞན་དག་གནང་ཡ་ཡོད་རེད། ད་ལོ་རྒྱུས་དང་ཆ་ཚང་ད་ལྟའི་བོད་ཀྱི་གནས་སྟངས་དང་ད་བོད་མིའི་སྒྲིག་འཛུགས་ག་རེ་གནང་དགོས་ཡོད་མེད་འདི་གའི་ཚང་མ་ཞུས་བསྡད་པ་ཡིན་ན་སྐར་མ་15་20ཚོད་ཕྱེད་ཀ་ཚང་ཡ་ཅིག་ད་ཡོད་མ་རེད། འདི་སོང་ཙང་ཨ་ནི་ང་ཚོ་སྤྱི་ཡོངས་ནས་ད་གང་ཅི་སྤྱི་ཡོངས་བོད་ས་བཟོ་དགོས་རེད་ཟེར་གོ། འདི་རྒྱུ་མཚན་གང་ཟེར་ན་ད་བཞུགས་སྒར་རྡ་རམ་ས་ལ་ཟེར་ཡོང་དུས་སྒང་ལ་ཚང་མས་ཀྱི་ད་དངོས་གནས་རང་སྡེ་པ་ལ་བོད་དང་འབྲེལ་བའི་གི་ཆེན་པོ་ཅིག་ཡོད་རེད་བསམ་བསྡད་ཀྱི་ཡོད་རེད། ཡུལ་སྐོར་སྤྲོ་འཆམ་པ་དང་གནད་ཡོད་མི་སྣ་མང་པོ་མཇལ་སོང་། དེ་ཡོང་དུས་སྒང་ལ་ནི་ཡ་གི་གཙུག་ལག་ཁང་འདུག་དེ་དཔེ་མཛོད་འདུག་དེ་ནས་མ་གི་ནོར་བུ་གླིང་ག་འདུག་དེ་མོ་ཊ་གླ་ཅིག་ཡར་ཡར་མར་མར་ཉིན་གང་རྒྱུག་ན་མ་གཏོགས་ཨ་ནི་མཇལ་ཡ་མི་འདུག་དེ་ཡོང་དུས་སྒང་ལ་ནི་བོད་ཆུང་ཆུང་ཞེས་བྱས་Little Tibet or Little Lhasa བྱས་བྱས་ཨ་ནི་ང་ཚོ་དེ་འདྲ་བཟོ་ཐུབ་ན་བསམ་པའི་ཐོག་ནས་ད་གཞན་པ་བྱས་གང་མི་འདུག་གངས་སྐྱིད་གཞུང་འདུག་སེ་ཕེབས་ཡོང་དུས་སྒང་ལ་ནི་བོད་པའི་གི་ཁང་པའི་བཟོ་ལྟ་དེ་འདྲ་རེད་ད། རྗེས་དྲན་ཁང་ནང་ལ་ཡིན་པ་ཡིན་ནའི་ཡང་ཅོག་ཙེ་ནས་བྱས་བྱས་ཨ་ནི་ང་ཚོའི་ག་ཚོད་རེད། གདན་ནས་བྱས་པའི་ནང་གི་ག་ཚོད་རེད། ང་ཚོ་བཟོ་ལྟ་བཟོ་ཡ་དང་འདི་གའི་ཚང་མ་ག་འདྲ་ཡོད་སྟོན་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོང་ས་རེད་ཅེས་གཅིག་འདིར་གཅིག་རྣམ་པ། ད་དེ་འདྲ་ཕེབས་ཚར་བའི་གཞུག་གུ་ལ་ ཨ་ནི་ང་ཚོ་འགྲེམས་སྟོན་ཁང་ཆེན་པོ་ཞིག་དགོས་ཀྱི་འདུག་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་མེག་ལོར་སྒང་ལ་ཡོད་བཞག་པ་མེག་ལོར་སྒང་ཅིག་ལ་ཡོད་བཞག་པ་འདི་ད་ལྟ་བཀྲ་ཤིས་ཕུན་ཚོགས་ལགས་གསུངས་པ་ནང་བཞིན་རེད། འདི་ས་ཆ་ཆུང་དྲགས། ཨ་ནི་ང་ཚོ་འགྲེམས་སྤེལ་གཞན་ཁག་བྱེད་དུས་ཁང་མཐུན་འགྱུར་སྦྱར་ཐུབ་དང་མ་ཐུབ་དེ་འདྲ་ཡོང་གི་རེད། ད་བྱས་ཚར་བའི་གཞུག་ལ་ཆེ་ཙམ་བྱས་ན་བྱས་རྗེས་ད་དེ་མང་ཆེ་གི་T Buildings་ལ་བཏགས་འདུག་བ། ཡང་མིང་ད་ད་བཏགས་རྒྱུ་རེད་དེ་དཀྱིལ་ལ་T་ཡོད། T་དེ་ཊི་བེཊ་མཚོན་གྱི་རེད། ད་དེ་ནས་ཡང་ད་འདི་ནང་ལ་ནི་ས་ཆ་ཆེ་ཤོས་དེ་ཨ་ནི་ཆ་ཚང་ང་ཚོ་འགྲེམས་སྟོན་ཁང་རང་ཆེད་དུ་བཞག་ན་བྱས་བྱས་འདུག་སླེབས་རེད། ད་དེ་ག་རེ་ཟེར་ན་འགྲེམས་སྟོན་ཁང་ནང་ཕེབས་ཚར་བའི་གཞུག་ལ་ཨ་ལས་བོད་ཀྱི་ལོ་རྒྱུས་འདི་འདྲ་རེད་འདུག་བ། བོད་རྒྱལ་ཁབ་ཆུང་ཆུང་ཅིག་མ་རེད་ཤག་ཆེན་པོ་ཅིག་རེད་ཤག་རང་བཙན་ཡོད་པའི་རྒྱལ་ཁབ་ཅིག་རེད་ཤག་འདི་ལ་ནི་བཙན་བཟུང་བྱས་པའི་སྐབས་ལ་འདི་འདྲས་བྱས་ཤག་འདི་ནས་ཆོས་རིག་གཞུང་སྐད་ཡིག་གཏོར་བཤིག་འདི་འདྲས་བཏང་ཤག་ད་ལྟའི་ཆ་ལ་ཆབ་སྲིད་ཐོག་ནས་དམ་དྲག་འདི་འདྲས་འདུག་ཁོར་ཡུག་གཏོར་བཤིག་འདི་འདྲས་བཏང་གི་འདུག་རིག་གཞུང་རྩ་མེད་འདི་འདྲས་བཏང་གི་འདུག་དཔལ་འབྱོར་ཐོག་ནས་སྤྱི་ཚོགས་ཐོག་ནས་དབྱེ་འབྱེད་འདི་འདྲས་བྱེད་ཀྱི་འདུག་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་བོད་མི་ས་ཡ་གཅིག་དང་འབུམ་གཉིས་ཀྱི་དྲན་རྟེན་གྱི་ཁང་པ་ཅིག་ནང་ལོགས་ལ་ཁང་ཆུང་ཅིག་ཡོང་གི་ཡོད་རེད། འདི་ནང་ལ་ཡིན་པ་ཡིན་ན་ཡང་འཛམ་གླིང་ནང་ནས་ཨ་ནི་རྒྱལ་ཁབ་འཛིན་བཟུང་བྱས་ཚར་བའི་སྐབས་བྱས་ཚར་བའི་རྗེས་སུ་ཡིན་ནའི་རེད། ཨ་ནི་མི་སེར་སྤེལ་ཡུལ་ལམ་ལུགས་ཚུད་པའི་ནང་ནས་ཡིན་པ་ཡིན་ནའི་རེད། ཨ་ནི་ས་ཡ་གཅིག་དང་འབུམ་གཉིས་མེད་པ་ཆགས་རེད་ཟེར་དུས་ཁང་ད་ལྟའི་ཆར་འཛམ་གླིང་ནང་ནས་གྲངས་ཀ་མཐོ་ཤོས་གྲངས་ཚུད་ཀྱི་ཡོད་རེད། ད་དེ་མང་ཆེ་ཧ་གོ་གི་ཡོད་མ་རེད། འདི་གའི་ཆ་ཚང་འདི་ནང་ལ་ཡོད་པ་ཡིན་པ་ཡིན་ན། ད་སྲིད་སྐྱོང་དང་བཀའ་བློན་རྣམ་པ་དང་མཛད་གཙོ་རྣམ་པ་དེ་ཡུལ་སྐོར་སྤྲོ་འཆམ་ཕེབས་པའི་སྐབས་ལ་དྲི་བ་བཀོད་མ་དགོས་བྱས་ཕ་གི་འགྲེམས་སྟོན་ཁང་ཕེབས་ཚར་བའི་གཞུག་ལ་ལོ་རྒྱུས་གཟིགས། ཨ་ནི་ད་ལྟའི་གནས་སྟངས་གཟིགས། ཁོར་ཡུག་གནས་སྟངས་གཟིགས། རང་ལུས་མེར་སྲེག་བཏང་མཁན་ལ་ཡང་ང་ཚོས་ཟུར་ལ་ཨ་ནི་ཁང་ཆུང་ཟེར་ནས་ས་ཆ་ཅིག་བཟོས་གནང་ཡ་རེད། ཨ་ནི་དེ་ནས་བོད་མི་ས་ཡ་གཅིག་དང་འབུམ་གཉིས་ཀྱི་དྲན་རྟེན་གྱི་ཨ་ནི་ཁང་ཆུང་ཅིག་ཡོད་པ་ཡིན་ན་ཆ་ཚང་གནས་ཚུལ་རྟོགས་པ་ཡིན་པ་ཡིན་ན་རང་བཞིན་གྱིས་ང་བོད་ལ་ཤ་ཞེན་ཡོད། ད་དེ་རིང་གོ་རྟོགས་སྤེལ་སོང་། ད་ཛ་དྲག་རེད་ཤག་ད་ང་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་བྱས་བྱས་རྒྱབ་སྐྱོར་གྱི་དང་པོ་ཚོར་བ་དེ་སླེབས་པ་ལ་གོ་རྟོགས་སྤེལ་དགོས་ཀྱི་འདུག་འདི་སོང་ཙང་ད་ང་ཚོ་འགྲེམས་སྟོན་ཁང་གལ་ཆེན་པོ་བརྩིས་པའི་ཐོག་ནས་ཨ་ནི་ད་ལས་ས་ཆ་ཆེན་པོ་ཅིག་བཞག་བཞག་ཡོད་རེད། ད་དེ་ང་ཚོ་ག་དུས་ནས་ཆེ་བསམ་བློ་བཏང་རྒྱ་ཆེ་འཕྲལ་ཕུགས་རྒྱང་གསུམ་ལྔ་དང་50་བསམ་བཏང་བྱེད་དགོས་ཀྱི་རེད། བྱས་ཡོང་དུས་ཁ་ལ་ད་བིལ་འདི་འབུམ་600་རེད་དེ་བཞག་འདི་ཡོང་དུས་ཁ་ལ་ཡིན་ནའི་ཐུགས་ཁྲལ་ཞེ་དྲག་མ་གནང་རོགས་གནང་། འབུམ་350་ཚད་ཚར་བ་ཡིན་ཟེར་བ་ལ། འབུམ་250་ལས་དགོས་ཀྱི་མི་འདུག་ཟེར་བས། ད་འདི་གསར་འགྱུར་བརྒྱུད་ལམ་ཁག་ནས་ཞུ་ཡས་རེད། འདིའི་ཐོག་ལ་ནི་དངུལ་ཐབས་ཤེས་བྱེད་ཡ་ལ་ནི་བཀྲ་ཕུན་ལགས་གཙོས་པའི་ང་ཚོའི་ཚང་མས་མཐུན་འགྱུར་སྦྱར་བྱས་ས་གནས་ཁག་ག་བ་ག་ས་ལ་ཕེབས་ཡས་རེད། ཕེབས་པ་གཞིར་བཟུང་ཏན་ཏན་ར་ང་ཚོའི་རོགས་དངུལ་འདི་འདྲ་རག་གི་རེད་བསམ་པའི་རེ་བ་ཡོད། འདི་ཡོང་དུས་ཁ་ལ་ནི་ཡང་འབུམ་600་གི་ནི་ཡང་འགྲེམས་སྟོན་ཁང་ནང་ཆེན་གཅིག་པོ་རེད། ད་ཁང་པ་རྒྱབ་ཡ་འདི་ཟེར་གོ་མ་རེད། ད་འདི་ལ་ཡང་འབུམ་100་ལྷག་འགྲོ་བསྡད་ཡོད་རེད་བ། འདི་ཐོག་ནས་འགྲོ་སོང་གས་འགྲོ་གོ་རེད། ད་ང་ཚོ་ལས་གཞི་འགོ་བཙུགས་ཡས་ཡིན། འདི་སོང་ཙང་ནི་ཡང་རོགས་དངུལ་རེ་གནང་མཁན་ཡོད་པ་ཡིན་ན་ད་ལྟ་སྔོན་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་དང་། ཨ་ནི་འདི་བརྒྱུད་བྱས་ཨ་ནི་བོད་མི་ཕྱི་ནང་ཡོད་མེད་དམིགས་བསལ་ཕྱི་ལ་ཡོད་མཁན་ཚོ་ག་དུས་ཡིན་ན་ཡང་རྩ་དོན་གལ་ཆེན་པོ་བརྩི་མཁན་མང་པོ་ཞེ་དྲག་ཡོད་རེད། ཨ་ནི་བོད་པ་ནང་རང་ནས་ཨ་ནི་ངས་ཞལ་འདེབས་ཤིག་རྒྱག་གི་ཡིན་ཞེས་བྱས་དེ་འདྲ་ཐོན་པ་ཡིན་ན་ཨ་ནི་ང་ཚོ་དངོས་གནས་ཕྱིའི་མི་ལ་ཡིན་ནའི་མིག་དཔེ་སྟོན་ས་ཡག་པོ་འདྲ་པོ་ཞིག་འདུག་རྟག་པར་ཕྱིའི་མི་ལག་པ་ཟས་ཡིན་ན་འཚེར་པོ་འདྲ་པོ་ཞིག་འདུག་ཡིན་ནའི་ད་གནང་དང་མ་གནང་སོ་སོ་འདོད་པ་རང་རེད། ཨ་ནི་འབོད་སྐུལ་ཞུ་ཡ་དེ་རང་ཡིན།